སྟོན་ལ་ཐོག་མ་ལ་གཅིག་གིས་འགྲིག་པར་གྱུར་པ་ཅིག་སྟོན་ལ་ལ་ད། སྟོན་ལ་ལ་ད། དེ་ལ་མ་རེད། སྟོན་ལ་སྟོན་ལ་སྟོན་ལ་ཐ་མ་ལ་གཅིག་གིས་འགྲིག་པར་གྱུར། དེ་ལ་མ་རེད། སྟོན་ལ་ཐ་མ་ལ་གཅིག་གིས་འགྲིག་པར་གྱུར་པ་ཞིག་དེ་ལ་མ་རེད། རྒན་རྒན་རྒན། ཁྱབ་པ་ངེས་དུས། ཁྱབ་པ་ངེས་དུས་གྲོགས་པོ། ཁྱབ་པ་ངེས་དུས་འདོད་ཆགས་དང་བཅས་པའི་རིག་པ་ཡིན་ན། ནི་རང་གི་འབྲས་བུར་གྱུར་པའི་རིག་པ་ཕྱི་མ་ཡོད་པས་ཁྱབ་ཟེར་དགོས་རེད། རང་གི་རྒྱུར་གྱུར་པའི་རིག་པ་ཕྱི་མ་ཡོད་པས་ཁྱབ་ཟེར་དགོས་རེད། འབྲས་བུར་གྱུར་རིག་པ་ཕྱི་མ་ཡོད་ཁྱབ་པ་ངེས་དུས། འདོད་ཆགས་དང་བཅས་པའི་རིག་པ་ཡིན་ན་རང་གི་འབྲས་བུར་གྱུར་པའི་རིག་པ་ཕྱི་མ་ཡོད་པས་ཁྱབ་ཟེར་དགོས་རེད། རང་གི་རྒྱུར་གྱུར་པའི་རིག་པ་ཕྱི་མ་ཡོད་པས་ཁྱབ་ཟེར་དགོས་རེད། ད་འདོད་ཆགས་དང་བཅས་པའི་རིག་པ་དེ་ཆོས་ཅན། རང་གི་རྒྱུར་གྱུར་པའི་ཡང་རིག་པ་ཕྱི་མ་ཤར་རྒྱུ་ཡིན་པར་ཐལ། རང་གི་རྒྱུར་གྱུར་རིག་པ་ཕྱི་མ་ཡོད་པས་ཁྱབ་ཟེར། རང་གི་འབྲས་བུར་གྱུར་པའི་རིག་པ་ཕྱི་མ་ཡིན་པར་ཐལ། དེ་ཆོས་ཅན། དེ་ལྟར་ཡོད་ན་ཡིན་པར་ཐལ། དེ་ལྟར་ན་ཡིན་པ་ཅི་ཞིག་རང་བཞིན་གྱི་གཏན་ཚིགས་རེད། ཡིན་པར་ཐལ། དེ་སྒྲུབ་ཀྱི་དངོས་ཀྱི་སྒྲུབ་ཡུལ་ཆོས་སུ་གཟུང་ཡ་གཙོ་བོ་དེ་ཡང་ཡུལ་ཆོས་ཀྱི་རྒྱུ་ཡང་ཡིན་པའི་གཞི་མཐུན་ཡོད། རྒྱུ་ཡིན་པའི་གཞི་མཐུན་ཡོད་པར་ཐལ། ཡོད་པར་ཐལ། རང་གི་རྒྱུར་གྱུར་པའི་རིག་པ་ཕྱི་མ་དེ་བཞག་པར་ཐལ། འོ་ཚ། རང་གི་རྒྱུར་གྱུར་པའི་རིག་པ་ཕྱི་མ་འོ་ན་རང་གི་འབྲས་བུར་གྱུར་པའི། སྟོན་ལ་སྟོན་ལ་ཐ་མ་ལ་གཅིག་གི་འབྲས་བུར་གྱུར་རིག་པ་ཕྱི་མ། སྟོན་ལ་ཐ་མ་ལ་གཅིག་གི་འབྲས་བུར་གྱུར་རིག་པ་ཕྱི་མ། སྟོན་ལ་ཐ་མ་ལ་གཅིག་གི་འབྲས་བུར་གྱུར་རིག་པ་ཕྱི་མ། ཐ་མ་ལ་ཟེར་ཡ་དེ་ཁོ་རང་ཆོས་ཅན་སོགས་ཟེར་ཡ་དེ་ཡིན་གཞན་པ་ཡིན། སྟོན་ལ་སྟོན་ལ་ཐ་མ་ལ་གཅིག་ག་རེ་ཟེར་མ་རེད། ཁྱོད་རང་གིས་ད་རིག་པ་ཆོས་ཅན་ཟེར་ན་ཁྱོད་རང་ ཆོས་ཅན་དུ་བཟུང་རྒྱུ་དེ་རེད་ཟེར། ཁོ་ལ།